འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་བུད་མེད་ཚན་པའི་སྣེ་ཁྲིད་འོག་རྒྱལ་སྤྱིའི་བུད་མེད་ཚོ་དྲག་སྤྱོད་སྤོང་བའི་ཉིན་མོ་ནས་འགོ་བཙུགས་ཏེ། ཉིན་གྲངས་16་གི་རིང་འཛམ་གླིང་ཁྱོན་ཡོངས་ལ་རྣམ་པ་འདྲ་མིན་གྱི་ཐོག་ནས་ལས་འགུལ་སྣ་ཚོགས་ཤིག་སྤེལ་བཞིན་ཡོད་པ་ལྟར། ཉེ་ཆར་རེས་གཟའ་སྤེན་པའི་ཉིན་དབུས་བོད་མིའི་སྒྲིག་འཛུགས་ཀྱི་བུད་མེད་ནུས་སྟོབས་གོང་འཕེལ་ཚན་པ་དང་དབུས་བོད་ཀྱི་བུད་མེད་ལྷན་ཚོགས་གཉིས་ཟུང་འབྲེལ་འོག་རྡ་ས་མེག་ལོར་ཁྲོམ་གཞུང་ནང་ཞབས་བྲོ་དང་གཏམ་བརྗོད། རི་མོའི་སྒྱུ་རྩལ་གྱི་ལམ་ནས་མང་ཚོགས་ནང་ཕོ་མོའི་རྩུབ་སྤྱོད་མཚམས་འཇོག་དགོས་པའི་གོ་རྟོགས་ཀྱི་ལས་འགུལ་ཞིག་སྤེལ་གནང་སོང་། ལས་འགུལ་འདི་དབུ་འབྱེད་ཀྱི་ཉིན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་རྩུབ་སྤྱོད་ཀྱི་གནད་དོན་འདི་ནི་ཕོ་མོ་ཙམ་མ་ཡིན་པར། LGBTQའམ་རྟགས་ཀྱི་དབྱེ་བ་གཞན་རྣམས་ཀྱང་ཚུད་ཐུབ་པའི་འབད་བརྩོན་གནང་དགོས་པའི་ལམ་སྟོན་གནང་བ་བཞིན། འདི་ག་གསར་འགོད་པས་གནད་དོན་འདིའི་ཐད་བུད་མེད་ནུས་སྟོབས་ཚན་པའི་ལས་བྱེད་ཚེ་རིང་སྐྱིད་ལགས་སུ་བཀའ་འདྲི་ཞུ་སྐབས། བཙན་བྱོལ་སྤྱི་ཚོགས་ནང་ད་ལྟ་ཉུང་ཉུང་འདུག་མ་གཞི་ཨ་རི་དང་དེ་འདྲའི་ས་ལ་ང་ཚོ་བོད་པ་ཨ་ནི་མ་ནིང་ཡིན་པ་དང་ཨ་ནི་ལེ་སི་བི་ཡན་གེ་དེ་འདྲ་ཡོད་པ་རེད་ར། ཚོ་ནང་ལོགས་ལ་ཁོང་ཚོ་ལ་ཨ་ནི་དྲག་རྩུབ་དང་བརྙས་བཅོས་དཔེ་མང་པོ་ཆགས་ཀྱི་ཡོད་རེད། བྱས་ཙང་ད་རིང་ང་ཚོ་དེ་ལ་ཕོ་མོའི་དབྱེ་འབྱེད་ལབ་དུས་ཙམ་པ་ད་ཐ་སྙད་དེ་ང་ཚོ་ཉུང་དྲགས་རེད། མ་གཞན་པ་འདི་ང་ཚོ་རྟགས་ཀྱི་དབྱེ་བ་ལ་ལྟ་ནས་ར་དྲག་སྤྱོད་བྱུང་རྒྱུ་དེ་ཆགས་ཀྱི་ཡོད་དུས་ཁོང་ཚོའི་གི་གནད་དོན་དེ་ང་ཚོ་འདི་ནང་ལོགས་ལ་ཨིན་ཀླུ་སི་ཝི་ཊི་འདི་ང་ཚོ་གི་ཨེ་ཌོབ་བྱེད་ཐབས་ཤེས་བྱེད་ཀྱི་ཡོད། གཞན་ཡང་ཚན་པའི་ཉམས་ཞིབ་ཀྱི་གྲུབ་དོན་ནང་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་རྩུབ་སྤྱོད་མྱོང་མཁན་56%ཡིས་རྩུབ་སྤྱོད་བྱུང་བའི་གནད་དོན་རྣམས་གསང་བའི་ངང་ཉར་བཞིན་ཡོད་པའི་གནས་ཚུལ་ཐོན་ཡོད་དུས། དཀའ་ངལ་དེའི་རིགས་སེལ་ཐབས་གང་ཡོད་མེད་སྐོར་བཀའ་འདྲི་ཞུ་སྐབས། འདི་བུད་མེད་ཀྱི་གནད་དོན་རེད་ལབ་ཡ་འདྲ་བོ་དང་། འདི་བུ་ལ་ཡོང་སྲིད་ཀྱི་མ་རེད། འདི་སྐྱེས་པ་ཕོ་ལ་ཡོང་སྲིད་ཀྱི་མ་རེད། འདི་ཕོ་མོ་མ་ནིང་ལ་ཡོང་སྲིད་ཀྱི་མ་རེད། འདི་འདྲའི་བསམ་ཡས་ཀྱི་ང་ཚོ་སྤྱི་ཚོགས་ནང་ལོགས་འདི་ཡོད་དུས་བཀའ་མོལ་གནང་གི་མི་འདུག་ར། འདི་འདྲའི་སྒང་ལ་གནད་དོན་འདི་འདྲའི་རིགས་ངོ་ཚ་བྱས་གོ་རྟོགས་མེད་བྱས། བྱས་ཙང་ང་ཚོ་ད་རིང་ད་འདི་འདྲའི་དང་བྱས་མཉམ་དུ་ལ་ཨ་ནི་ང་ཚོ་སློབ་གྲྭ་ཁག་ནང་ལོགས་ཡིན་ནའི་རེད། ད་ལྟ་མཐོ་སློབ་ཁག་ནང་ལོགས་ལ་ང་ཚོ་འདི་གནད་དོན་འདི་འདྲའི་སྒང་ལ་ཚོགས་འདུ་དང་འགྲན་བསྡུར་འདི་འདྲ་ཡོད་ར། འདི་འདྲའི་འགྲོ་དང་འགྲོ་བཞིན་པ་ཡིན། གཞན་ཡང་ལས་འགུལ་དེའི་ནང་མཉམ་ཞུགས་གནང་མཁན་འཇིགས་མེད་ཆོས་གྲགས་ལགས་དང་བསྟན་འཛིན་ཉི་མ་ལགས་སུ་ལས་འགུལ་དེའི་ནང་མཉམ་ཞུགས་གནང་དགོས་དོན་གྱི་སྐོར་བཀའ་འདྲི་ཞུ་སྐབས། བསམ་བློ་ཡག་པོ་ད་གཏིང་ཟབ་པོ་ཅན་བཏང་དུས་ཙམ་པ་ལ་སོ་སོ་གི་དོ་བདག་སོ་སོ་གི་ཁ་ལོ་ཨ་མ་ཡིན་ནའི་བུ་མོ་རོ། ད་ང་ཚོ་ག་ཅིག་ནས་སོ་སོ་གི་ཨ་མ་དེ་བུ་མོ་ཡིན་གྱི་ཡིན་གྱི་ལ་ད་དུང་བུ་མོ་ལ་ག་ཅིག་སྡུག་ཅག་བྱེད་དགོས་རེད་ལ་ཞོ་ར། སྤྱི་སྙོམས་དང་བཏང་སྙོམས་ཅིག་ཡོང་དགོས་ཡ་བྱས་ན་ཚང་མ་ལ་ཕར་རྒྱབ་སྐྱོར་ཕར་རྒྱབ་སྐྱོར་ཚུར་རྒྱབ་སྐྱོར་བྱུང་ཡ་དེ་གལ་ཆེན་པོ་རེད་བསམ། ང་ཚོའི་སྤྱི་ཚོགས་ནང་ལ་ཕོ་མོ་གི་དབྱེ་འབྱེད་འདི་ད་ཡོད་པ་འདི་མཐོང་གི་ཡོད་རེད་བ། ང་ཚོ་ཚང་མས་ཨ་ནི་གཞན་པའི་རྩིས་གཞི་ད་ཚབས་ཆུང་བ་འདྲ་ཞིག་མཐོང་གི་འདུག་ཡིན་ནའི་ཡར་རྒྱས་ལ་མཐའ་ཡོད་མ་རེད་ལ། དབུས་བོད་མིའི་སྒྲིག་འཛུགས་ཀྱི་བུད་མེད་ནུས་སྟོབས་གོང་འཕེལ་ཚན་པས་བཙན་བྱོལ་བོད་མིའི་གཞིས་སྒར་ཁག་གི་ནང་དྲག་སྤྱོད་འགོག་ཐབས་ཀྱི་དོན་དུ་རོགས་རམ་འབྲེལ་མཐུད་ལས་ཁུངས་གསར་འཛུགས་དང་། བོད་མིའི་གནས་ཡུལ་ས་གནས་ཁག་གི་ནང་ཕོ་མོའི་ཆགས་སྲེད་རྩུབ་སྤྱོད་འགོག་ཐབས་ཀྱི་ལས་དོན་ཚོགས་ཆུང་གསར་འཛུགས་གནང་མུས་ཡིན་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་སྐལ་བཟང་འཇིགས་མེད་ནས།